Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་སྐུ་ཁམས་བཟང་། རེས་གཟའ་པ་སངས་ཉིན་མོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་ན་གཞོན་རྩོམ་པ་པོ་དང་རང་དབང་ལས་འགུལ་བ་གྲགས་ཅན་ཞོགས་ལྗང་ལགས་ལ་རྒྱ་ནག་གཞུང་གིས་བཙོན་ཆད་གསལ་བསྒྲགས་བྱས་པ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་གནང་བ། ཀོ་རི་ཡའི་ཕྱེད་གླིང་དུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་འཐེན་སྐྱོང་ཇེ་ཆེར་གནས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སེང་ཞུ་གི་ཡིན། བོད་ཕྱི་ནང་ཀུན་ཏུ་བོད་མིའི་སྐྱིད་སྡུག་མཉམ་མྱོང་གི་འདུ་ཤེས་འཕེལ་བ་དང་། བོད་མིའི་སྐད་ཡིག་དང་རང་དབང་མི་ཉམས་གོང་འཕེལ་ཡོང་བའི་ལས་འགུལ་སྤེལ་ཞིང་། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཀྱི་སྐྱོན་དང་། དེའི་འོག་ལ་བོད་མི་རྣམས་ཀྱིས་མྱོང་བའི་དཀའ་སྡུག་སྐོར་ལ། རྩོམ་ཡིག་སྤེལ་མཁན་ཞོགས་ལྗང་ལགས་ལ་རྒྱ་ནག་གཞུང་གིས་ད་དུང་བཙོན་ཆད་གཏང་རྒྱུའི་གནས་ཚུལ་ཐོན་འདུག་ཁོང་ནི་ཁོང་གི་སྨྱུག་མིང་ཞོགས་ལྗང་གི་མཚན་ཐོག་ནས་ཡོངས་སུ་གྲགས་པ་དང་། 1980ནང་འཁྲུངས་ཤིང་། བོད་ཀྱི་སློབ་གྲྭ་ཆེན་པོར་ཡོད་དུས་ནས་རྒྱ་ནག་གཞུང་གིས་དོ་དམ་བྱས་ཡོད་པ་རེད། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་སྔོན་མ་སྟེ་ཕྱི་ལོ་2015ལོ་གི་ཕྱི་ཟླ་3པའི་ནང་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ངམ་མིང་དངོས་ལ་འབྲུག་ལོ་ཞེས་འབོད་བཞིན་པ། རེབ་གོང་ནས་གློ་བུར་དུ་ནག་ཉེས་ཅི་ཡིན་མ་ཤེས་པའི་ངང་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཀྱང་། ཁོང་གི་གཉེན་ཉེ་གྲོགས་པོ་ཚོས་བརྗོད་ན། ཞོགས་ལྗང་རེབ་གོང་གི་བཀག་ཉར་ཁང་ཞིག་ཏུ་བཅུག་ཡོད་པ་དང་། ཐུག་འཕྲད་བྱེད་དུ་མི་འཇུག་པས། བཀག་ཉར་ཁང་དེའི་ཁ་གཏད་ཀྱི་རི་སྒང་ནས་ཕར་ཀི་རིང་བཏབ་སྟེ་ཞོགས་ལྗང་གི་མིང་ནས་བོས་ཚེ། ཁོས་བཀག་ཉར་ཁང་ནས་ལག་གཡུག་བྱས་པ་སོགས་མཐོང་གི་འདུག་ཅེས་མི་སྒེར་བ་གི་ཟིན་བྲིས་ཁག་ཅིག་ལས་མཐོང་ཐོས་བྱུང་ཡོད། དེའི་རྗེས་ལོ་གཅིག་ཙམ་མ་ཟིན་གྱི་རིང་ལ་བཀག་ཉར་ཁང་དེ་ནས་ཞོགས་ལྗང་ལགས་ལ་ཁྲིམས་བཤེར་སོགས་གང་ཡང་མ་བྱས་པར་བཀག་ཉར་བྱས་ཡོད་པ་རེད། ཟླ་བ་འདིའི་ཚེས་15ཡས་མས་སུ་རེབ་གོང་ངམ་ཐུན་རིན་རྫོང་ཁྲིམས་ཁང་གིས་ཞོགས་ལྗང་གི་ནང་མི་ལ། ཚེས་17གྱི་ཉིན་ཞོགས་ལྗང་ལ་ཁྲིམས་ཐག་གཅོད་རྒྱུ་ཡིན་སྐོར་གྱི་བརྡ་ལན་ཞིག་འབྱོར་བས། ཞོགས་ལྗང་གི་ནང་མི་དང་རི་སྡེ་ཚོ་བ་གི་འཐུས་ཚབ་མི་སྣ་བཅས་མི་གྲངས་40ཙམ་རེབ་གོང་དུ་ཕྱིན་སྐབས། ཁྲིམས་བཤེར་གྱི་བརྒྱུད་རིམ་སོགས་གང་ཡང་མེད་པ་གི་ཐོག་ནས་རྨ་ལྷོ་ཁུལ་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བ་ཡིས། ཐད་ཀར་ཞོགས་ལྗང་གིས་ཕྱི་ལོ་2008གི་ལོ་ལ་སློབ་གྲྭ་ནས་མི་རིགས་ཁ་བྲལ་གྱི་བྱ་སྤྱོད་བརྩམས་པ་དང་། ཡུལ་གྱར་བོད་མི་ཚོ་ལ་འབྲེལ་བ་བྱས་པ། བརྡ་འཕྲིན་བརྒྱུད་ལམ་སུ་སྤྱི་ཚོགས་བརྟན་ལྷིང་དང་མི་རིགས་མཐུན་སྒྲིལ་ལ་གཏོར་བརླག་བཏང་བ་གི་རྩོམ་ཡིག་སྤེལ་བ་བཅས་ཀྱི་ནག་ཉེས་བསགས་ཡོད་པས། ཞོགས་ལྗང་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་པ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་མ་ཟད། ཉིན་བཅུའི་ནང་དུ་ཁྲིམས་ཆད་ལ་ངོས་ལེན་བྱས་པ་གི་ཡིག་ཆ་ལ་མཚན་རྟགས་བཀོད་དགོས་པ་གི་བཀའ་རྒྱ་གཏོང་སྐབས། ཞོགས་ལྗང་གིས་ཁྲིམས་ཆད་དེ་དྲང་བདེན་མིན་པས་བསྐྱར་དུ་ཞུ་གཏུག་བྱ་རྒྱུ་ཡིན་སྐོར་བརྗོད་ཡོད་འདུག་ཞོགས་ལྗང་འཛིན་བཟུང་མ་བྱས་པ་གི་སྔ་རོལ་དུ། རང་གི་མཐོང་ཐོས་བྱུང་བའི་མི་སེར་གྱིས་གདོང་ལེན་བྱེད་བཞིན་པའི་གཞུང་གི་བྱ་སྤྱོད་དང་། ཡང་ན་ས་གནས་གཞུང་འབྲེལ་མི་སྣ་དང་ཉེན་རྟོག་པ་ཚོས་བོད་མི་མང་ཚོགས་ལ་འཛིན་པའི་རྣམ་འགྱུར་དང་དབྱེ་འབྱེད་ཀྱི་གནད་དོན་ཐེར་འདོན་གྱིས་རྩོམ་ཡིག་དང་བསམ་ཚུལ། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཁྲིམས་ཀྱིས་སྐྱོང་བའི་ཁྲིམས་ལྡན་གྱི་རྒྱལ་ཁབ་བཅས་ཀྱི་སྐོར་ལ་སྦྱར་བྱང་སོགས་ཧ་ཅང་མང་པོ་བཀྲམ་ཡོད། ཕྱི་ལོ་2008གི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་སྐབས། སྐབས་དེར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་ཡིན་པའི་ཞོགས་ལྗང་དང་ཐེའུ་རང་སོགས་ཀྱིས་བོད་པའི་སློབ་ཕྲུག་500ལྷག་གི་འགོ་ཁྲིད་དེ་2008ལོའི་ཚེས་16དང་ཚེས་17བཅས་སུ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་བོད་ཡིག་གིས་བྲིས་ཡོད་རྒྱུ་གི་འཕྲེད་དར་བཟུང་སྟེ། སློབ་གྲྭ་གི་ཐང་ཆེན་དུ་ཞི་བའི་ཁྲོམ་སྐོར་བྱས་པ་དང་། མར་མེ་སྒྲོན་ཏེ་བོད་མིའི་སེམས་རྩ་གཅིག་ཏུ་ཡོད་པའི་རྣམ་པ་མངོན་ཐབས་བྱས་ཡོད། ཡིན་ན་ཡང་དེ་ནས་བཟུང་ཐེའུ་རང་དང་ཞོགས་ལྗང་གཙོ་བྱས་རྒྱུ་གི་སྐབས་དེ་དུས་ཀྱི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ན་གཞོན་དར་ལ་བབས་པའི་སློབ་ཕྲུག་མང་པོ་ཞིག་རྒྱ་ནག་གཞུང་གི་ལྟ་རྟོག་དང་དམ་དྲག་འོག་གནས་དགོས་བྱུང་ཡོད་ལ། ས་གང་དུ་སོང་ཡང་དོན་དག་ཅི་ཞིག་བསྒྲུབས་ཀྱང་གཞུང་ཕྱོགས་ཀྱི་མིས་རྗེས་འདེད་བྱེད་པ་དང་། ཡང་གློ་བུར་གློ་བུར་དུ་སློབ་གྲྭའི་ཉལ་ཁང་ནང་ཡོང་ནས་གློག་ཀླད་དང་དེབ་སོགས་སྔོག་བཤེར་བྱེད་པ། རྩོམ་བྲིས་པ་རྣམས་གཞུང་བཞེས་བཏང་བ་སོགས་སུན་གཙེར་རབ་དང་རིམ་པ་མང་པོ་བྱུང་བའི་འོག་མཐར་ཕྱི་ལོ་2010གི་ལོར་ཐེའུ་རང་དང་ཞོགས་ལྗང་གཉིས་ཆ་སློབ་གྲྭ་ནས་འཛིན་བཟུང་བཙན་ཁྲིད་ཀྱིས་འདྲི་རྩད་བྱས་ཡོད་པ་དང་། སྐབས་དེར་ཞོགས་ལྗང་ལྟ་རྟོག་ཡོད་པ་གི་འོག་ནས་རེ་ཞིག་གློད་གྲོལ་བཏང་ཡོད་ཀྱང་། ཐེའུ་རང་ལ་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་དེ་ལོ་སྔོན་མ་གཞི་ནས་གློད་གྲོལ་ཐེབས་ཡོད་པ་རེད། ཐེངས་འདིར་ཞོགས་ལྗང་ལགས་འཛིན་བཟུང་བྱས་པ་ནི་རྒྱ་ནག་གཞུང་ཕྱོགས་ཀྱིས་ཞོགས་ལྗང་ལགས་ཡོངས་གྲགས་ཀྱི་ངོས་ལེན་ཡོད་པའི་འཛིན་བཟུང་ཐེངས་གཉིས་པ་དེ་ཡིན་པ་རེད། ཡིན་ན་ཡང་ཕྱི་ལོ་2008ལོའི་ཞི་རྒོལ་ཆེན་མོ་བྱུང་བ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སྐབས་དེ་དུས་ཀྱི་སློབ་མ་ཞོགས་ལྗང་དང་ཐེའུ་རང་ལྟ་བུ་མང་པོ་ཞིག་བཟང་བཙོན་ལྟ་བུའི་ངང་འཚོ་གནས་བྱ་དགོས་བྱུང་ཡོད་པ་དང་། སློབ་གྲྭ་གི་མཐར་ཕྱིན་ཡི་གེ་མ་སྤྲད་པ་དང་། གཞུང་གི་ལས་ཀ་སྤྲོད་མི་སྲིད་པའི་སྒང་ལ་ལས་འདོད་ཀྱང་མེད་པ། ད་དུང་ཚོང་ལས་ཀྱི་རིགས་ཅི་ཞིག་གཉེར་ཡང་གཟབ་གཟབ་ཏན་ཏན་མ་བྱས་པ་ཡིན་ན་གློ་བུར་གློ་བུར་ཡོང་ནས་སྡིགས་ར་བསྐུལ་བ་དང་སྒོ་རྒྱག་ཏུ་བཅུག་པ་སོགས་ཀྱི་གནས་ཚུལ་མང་པོ་བྱུང་ཡོད་པ་སོགས་ཐེའུ་རང་དང་ཞོགས་ལྗང་གི་བར་གྱི་ཡོངས་གྲགས་ཀྱི་ཡི་གེ་ཁག་ལས་ཤེས་རྟོགས་བྱ་ཐུབ་ཀྱི་འདུག་ཞོགས་ལྗང་གི་མིང་ངོ་མ་ལ་འབྲུག་ལོ་ཞུ་གི་ཡོད་པ་དང་། ཁོང་ནི་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་རྒན་གྱ་ནས་ཡིན་པ་རེད། ཁོང་སྔོན་མ་བསང་ཆུ་རྫོང་བོད་རིགས་སློབ་འབྲིང་གི་སློབ་མ་ཡིན་ཞིང་། ཕྱིས་སུ་ནུབ་བྱང་མི་རིགས་སློབ་ཆེན་གྱི་སློབ་མ་ཡིན་པ་རེད་འདུག་ཞོགས་ལྗང་གིས་ད་ལྟའི་བར་རྒྱ་ནག་གི་རྩོམ་པ་པོ་མང་པོ་གི་རྩོམ་ཡིག་བོད་བསྒྱུར་བྱས་མྱོང་ལ། ཡང་ཁོང་གིས། རང་དབང་གི་ཆེད་དུ་ང་ལ་ལོན་རྒྱུ་མེད་ཅེས་དང་། མྱུ་གུའི་སྟོབས་ལ་སོགས་པའི་སྔ་ཕྱི་རུ་དེབ་ལྔ་ཙམ་བརྩམས་མྱོང་བ་རེད་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཁ་ས་བོད་རྒྱལ་ལོ་2143གྱི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་དེ་དག་སྲུང་བརྩི་གནང་སྲོལ་ནི་སྔ་ལོ་ནས་དབུ་འཛུགས་གནང་ཡོད་པ་རེད། ཞིབ་ཕྲ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། དེ་རིང་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་དུ་ཨ་རིའི་རྒྱལ་སའི་མངའ་ཁུལ་ན་གནས་སྡོད་བྱས་ཡོད་པའི་བོད་རིགས་རྣམས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་མཆོད་པ་བཤམས་ཏེ་གྲོ་སོ་ཕྱེ་མར་དང་གྲོ་མ་འབྲས་ཚོས་ཇ་ཆང་སོགས་གྲ་སྒྲིག་བྱས་ནས། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཚོགས་ཁང་འདིའི་ནང་དུ་བོད་ཀྱི་བྲོ་བ་མྱོང་ཐུབ་པའི་ཁོར་ཡུག་གི་རྣམ་པ་ཞིག་བསྐྲུན་ནས། བོད་ཀྱི་ལོ་གསར་མཛད་སྒོ་ལ་གྲ་སྒྲིག་བྱས་ཤིང་། དེའི་རྗེས་སུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་བོད་དོན་འབྲེལ་མཐུད་པ་ལྕམ་ས་ར་སའོ་གཙོ་བོར་བྱས་པའི་ཕྱི་སྲིད་ལྷན་ཁང་གི་སྐུ་མགྲོན་རྣམས་དང་ཨ་རིའི་བོད་པ་རྣམས་ཕེབས་ནས་ལོ་གསར་མཛད་སྒོ་འགོ་འཛུགས་བྱས་སོང་། མཛད་སྒོ་གོ་སྒྲིག་བྱེད་མཁན་སྐུ་ཞབས་ཁྲེད་སི་ཊན་གྱིས་ལོ་གསར་གྱི་མཛད་སྒོའི་གཏམ་བཤད་འགོ་བརྩམས་ཏེ། སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་གདན་འདྲེན་བྱས་ནས། རིན་པོ་ཆེ་མཆོག་གིས་སྐྱབས་འགྲོའི་སེམས་བསྐྱེད་དང་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་གསུངས་ཏེ། ལོ་གསར་གྱི་མཛད་སྒོ་འགོ་བརྩམས་ཡོད་པ་རེད། སྤྱན་རས་གཟིགས་དབང་བསྟན་འཛིན་སྐྱབས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མཛད་སྒོའི་མི་སྣ་གཙོ་བོ་ཨ་རིའི་ཕྱི་སྲིད་ལྷན་ཁང་གི་བོད་དོན་འབྲེལ་མཐུད་པ་ལྕམ་ས་ར་སའོ་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་ཨ་རིའི་གཞུང་གི་ཚབ་བྱས་ཏེ། འདིར་ཕེབས་པའི་ཨ་རིའི་ཕྱི་འབྲེལ་མི་སྣ་རྣམས་དང་། ཨ་རིའི་བོད་མི་རྣམས་ལོ་གསར་མཛད་སྒོ་ལ་ཕེབས་པར་དགའ་བསུ་ཞུས་སོང་། On behalf of Secretary Kerry and the U.S. government, to be welcoming you here for this wonderful celebration of Tibetan culture and faith. ཡང་ལྕམ་ས་ར་སའོ་གིས་གོ་སྐབས་འདི་ནི་ཨ་རིའི་བོད་མི་རྣམས་ཀྱིས་ཨ་རིའི་སྤྱི་ཚོགས་ནང་ལ་བོད་ཀྱི་རིག་གཞུང་ཕྱུག་པོ་དེ་འཁྱེར་ཡོང་བར་རྗེས་དྲན་ཞུ་བའི་གོ་སྐབས་ཤིག་རེད་ཅེས་གཏམ་བཤད་བྱས་ཤིང་། ཡང་ཉེ་བའི་ཆར་རྡ་རམ་ས་ལར་ཕེབས་ཏེ་གོང་ས་མཆོག་ལ་བསྐྱར་དུ་མཇལ་འཕྲད་གནང་བའི་གནས་ཚུལ་ཡང་གསུངས་བྱུང་། It was only last month that I was last in Dharamsala and had the privilege of meeting again with His Holiness. And ཐེངས་འདིའི་མཛད་སྒོ་འདི་ནི་ཨ་རིའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་ཚོགས་ཐེངས་གཉིས་པ་དེ་ཡིན་པ་དང་། ན་ནིང་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་མཛད་སྒོ་ཚོགས་ཡོད་པ་རེད། ད་ལོའི་བོད་ཀྱི་ལོ་གསར་སྐབས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཨ་རིའི་མི་མང་གི་ཚབ་བྱས་ཏེ། ཧི་མ་ལ་ཡའི་རི་རྒྱུད་ཀྱི་འབྲུག་དང་བལ་ཡུལ། རྒྱ་གར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་ས་ཁུལ་གྱི་བོད་མི་རྣམས་ལ་ཡང་ལོ་གསར་གྱི་རྟེན་འབྲེལ་ཞུས་ཡོད་པ་རེད། ཐེངས་འདིའི་མཛད་སྒོ་འདི་ལ་མཉམ་ཞུགས་པ་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇིགས་མེད་དབང་ཕྱུག་སྒོ་རབ་ཀྱིས་ཨ་རིའི་གཞུང་གི་ངོས་ནས་བོད་ཀྱི་ལོ་གསར་མཛད་སྒོ་བྱས་པར་བཀའ་དྲིན་ཆེ་ཞེས་གསུངས། ཨ་རིའི་གཞུང་གི་ཕྱི་སྲིད་ལས་ཁང་གིས་འདུག་བོད་པའི་གི་རིག་གཞུང་དང་བོད་པའི་ལོ་གསར་དེ་གལ་ཆེན་པོ་བརྩིས་ནས་འདུག་ཞིག་གྲ་སྒྲིག་གནང་བ་དེ་དངོས་གནས་ང་སེམས་པ་དགའ་བོ་བྱུང་སོང་། ཨ་ནི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག། མཐའ་མཇུག་ཏུ་བོད་ཀྱི་སྲོལ་རྒྱུན་ལྟར་དུ་སྒོར་གཞས་འཁྲབ་སྟེ་ལོ་གསར་གྱི་མཛད་སྒོ་རེ་ཞིག་མཇུག་སྒྲིལ་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་བྱང་ཤར་ཁྱིམ་མཚེས་བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་གི་རྡུལ་ཕྲན་མཚོན་ཆའི་ཚོད་ལྟའི་ལས་གྲྭ་ཡི་རྐྱེན་པས། ཟླ་བ་རྗེས་མ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱི་ལོ་རེའི་ཟུང་འབྲེལ་གྱི་དམག་སྦྱོང་དེ་ཡང་ཨ་རིའི་དཔུང་དམག་15000་ཙམ་མཉམ་ཞུགས་ཀྱིས་ད་བར་དུ་ཆེ་ཤོས་ཆགས་རྒྱུ་ཡིན་པ་ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་གྱིས་ཁ་ས་གསུངས་འདུག། གཟའ་འཁོར་འདིའི་རིང་ལ་ཀོ་རི་ཡའི་ཕྱེད་གླིང་དང་འབྲེལ་བའི་གནས་ཚུལ་བྱུང་བ་རྣམས་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སེང་གནང་གི་ཡོད། ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་ཡོན་ཧེ་ཡིས། 개성공단 전면 중단은 앞으로 우리가 국제사회와 함께 취해 나갈 제반 조치의 ལྷོ་བྱང་ཀོ་རི་ཡ་གཉིས་ཟུང་འབྲེལ་ཐོག་གཉེར་བའི་བྱང་ཀོ་རི་ཡའི་ས་ཐོག་ཏུ་ཡོད་པ་ཁིམ་སོང་གྱོན་ཆས་བཟོ་གྲྭ་སྒོ་རྒྱག་རྒྱུའི་ཐག་གཅོད་ང་ཚོ་ལྷོ་ཀོ་རི་ཡས་བྱས་པ་དེ་ནི། བྱང་ཀོ་རི་ཡར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཉེས་ཆད་གཏོང་བའི་ནང་ང་ཚོས་མཉམ་ཞུགས་བྱེད་པའི་བྱ་སྤྱོད་ལག་བསྟར་འགོ་འཛུགས་བྱས་པ་རེད་ཅེས་རེས་གཟའ་ཕུར་བུའི་ཉིན་གསུངས་ཡོད་འདུག། ཡིན་ན་ཡང་། ལྷོ་ཀོ་རི་ཡའི་རྒྱལ་སའི་ནང་ཡོད་པའི་ཞི་བདེ་དང་རྒྱལ་སྤྱིའི་ཞིབ་འཇུག་ཁང་གི་དཔྱད་ཞིབ་པ་སློབ་དཔོན་ཁྲང་ཡོང་སུག་ཡིས། བཟོ་གྲྭ་སྒོ་བརྒྱབ་པ་ལས་ལྷག་པའི་ལྷོ་ཀོ་རི་ཡ་གཅིག་པུས་བྱང་ཀོ་རི་ཡའི་ཐོག་དམ་དྲག་གི་ཉེས་ཆད་ནུས་པ་ཐོན་པ་གཏོང་ཐུབ་རྒྱུ་དེ་ནི་དྲི་བ་འདོན་དགོས་པ་ཞིག་ཆགས་ཡོད་རེད། 박근혜 대통령이 개성공단 가동 중단이 대북 제재의 시작이다라고 얘기한 것은 국제사회 협력을 앞으로 적극적으로 촉구해 나가면서 སྲིད་འཛིན་ལྕམ་པག་ཡིས་ཁིང་སོང་གྱོན་ཆས་བཟོ་གྲྭ་སྒོ་རྒྱག་རྒྱུའི་གསལ་བསྒྲགས་གནང་པ་དེ་ནི། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདར་ཚོད་ལྟ་བྱས་པར་ཉེས་ཆད་གཏོང་བའི་བྱ་སྤྱོད་ལག་བསྟར་འགོ་འཛུགས་བྱས་པ་ཞིག་ཡིན་པ་དང་། འགོ་འཛུགས་འདིའི་ཐོག་ནས་སྲིད་འཛིན་པག་ཡིས་རྒྱལ་སྤྱིའི་སྤྱི་ཚོགས་ལ་བྱང་ཀོ་རི་ཡའི་ཐོག་ཉེས་ཆད་ཀྱི་བྱ་སྤྱོད་ཤུགས་ཆེན་ལག་བསྟར་ཡོང་རྒྱུའི་འབོད་སྐུལ་འཁྲུག་ཆ་དོད་པོའི་ཐོག་ནས་ཞུ་དགོས་པ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་རང་མི་སྒེར་གྱི་ངོས་ནས་བརྗོད་ན། ལྷོ་ཀོ་རི་ཡ་གཅིག་པུས་བྱང་གི་ཐོག་ཉེས་ཆད་ནུས་པ་ཐོན་པ་གཏོང་རྒྱུ་དེ་ནི། ཕྱོགས་གཉིས་ཀྱི་དབར་གྲུ་ཐོག་གི་སྐྱེལ་འདྲེན་ཡོད་པ་དེ་དག་ཡོངས་རྫོགས་བཀག་སྡོམ་བྱེད་དགོས་པ་ཞིག་རེད། དེ་ནི་ད་ལྟའི་གནས་སྟངས་ཀྱི་འོག་དཀའ་ཚེགས་ཅན་ཞིག་ཆགས་ཀྱི་ཡོད་རེད། ཡང་ལྷོ་ཀོ་རི་ཡའི་རྒྱལ་ཁབ་ཆིག་སྒྲིལ་ལས་ཁུངས་ཀྱི་བློན་ཆེན་ཧུང་ཡོང་པིག་ཡིས། 이 핵 미사일 문제의 핵심 당사자인 우리가 주도적으로 이런 조치를 내리고 우리의 강한 བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟའི་བྱ་སྤྱོད་ལ་ངོ་རྒོལ་གྱི་བྱ་སྤྱོད་ལག་བསྟར་བྱེད་མཁན་ང་ཚོ་ལྷོ་ཀོ་རི་ཡ་ནི་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། ང་ཚོས་ཕྱོགས་གཉིས་ཟུང་འབྲེལ་ཐོག་གཉེར་བའི་བཟོ་གྲྭ་སྒོ་རྒྱག་རྒྱུ་ཐག་གཅོད་བྱས་པ་དང་། བྱང་ཀོ་རི་ཡའི་བྱ་སྤྱོད་ལ་ཉེས་ཆད་ཚ་ནན་གཏོང་འདོད་ཡོད་པའི་རྣམ་འགྱུར་ཡང་དྲག་པོ་བསྟན་ཡོད་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་འཆར་ཁག་མི་གཏོར་ཀ་མེད་ཀྱི་ཁོར་ཡུག་ནུས་པ་ཐོན་པ་བཟོ་བའི་ལས་དོན་ཀྱང་ང་ཚོས་བྱ་ཐུབ་རྒྱུ་རེད། བྱང་ཀོ་རི་ཡས་ཉེ་དུས་རྡུལ་ཕྲན་མཚོན་ཆ་དང་དེ་བཞིན་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདར་ཚོད་ལྟ་བྱས་པར་བརྟེན་ནས། ཤིན་ཏུ་ཉེན་ཚབས་ཆེ་བའི་བྱང་ཀོ་རི་ཡའི་བྱ་སྤྱོད་ལ་གདོང་ལེན་བྱ་རྒྱུར། ཀོ་རི་ཡ་ཕྱེད་གླིང་གི་མཁའ་དབྱིངས་ཀྱི་ནང་ལྷོ་ཀོ་རི་ཡ་དང་ཨ་རིའི་གནམ་དམག་གིས་དམག་སྦྱོང་བྱེད་དགོས་པ་ཡང་གནས་འདྲི་བྱུང་ཡོད་པ་རེད། ཉེ་དུས་འཇིགས་སྐུལ་རིང་ལུགས་པས་ཨེ་པལ་བཟོ་ཚོང་ཁང་གི་ཁ་པར་ཞིག་བེད་སྤྱོད་བཏང་ནས་འཚེ་བ་བྱས་པའི་དོན་རྐྱེན་ཞིག་ཞིབ་དཔྱོད་ཀྱི་སྐབས་ལ། ཨེ་པལ་བཟོ་ཚོང་ཁང་གིས་རང་གི་གསང་ཡིག་གི་ལྡེ་མིག་དེ་སྤྲོད་དགོས་པ་ཨ་མི་རི་ཀའི་གཞུང་གིས་བཀོད་པ་བཏང་པ་དེ་ལ། ཨེ་པལ་བཟོ་ཚོང་ཁང་གིས་དགག་བྱ་བྱས་ཏེ། ད་ཆ་ཨ་རིའི་མི་མང་གིས་སྒེར་གྱི་རང་དབང་དང་རྒྱལ་ཁབ་ཀྱི་བདེ་འཇགས་གནད་དོན་གཉིས་ནས་གང་གལ་ཆེ་བར་བརྩི་དགོས་མིན་གྱི་ཅི་བྱ་གཏོལ་མེད་ཀྱི་གནས་བབ་ཡང་བསྐྱར་ཞིག་བྱུང་བའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་གཉིས་ཙམ་གོང་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོ་ནི་ཡའི་ནང་གནས་སྡོད་བྱེད་མཁན་གྱི་ཁ་ཆེའི་བཟའ་ཚང་གཅིག་གིས། འཇིགས་སྐུལ་ཚོགས་པའི་བཀོད་ཇུས་འོག་ལ་མི་ཚོགས་དཀྱིལ་ལ་མེ་མདའ་བརྒྱབ་ནས་མི་14་བསད་ཡོད་པ་དང་། བཟའ་ཚང་དེ་ཡང་ཉེན་རྟོག་མི་སྣས་རྗེས་འདེད་བཏང་བའི་སྐབས་སུ་སྲོག་སྐྱོན་བྱུང་ཡོད་པ་རེད། འཇིགས་སྐུལ་གྱི་གནས་ཚུལ་ཉེན་ཚབས་ཆེན་པོ་དེ་བྱུང་བའི་རྗེས། ཨ་མི་རི་ཀའི་དབུས་ཞིབ་བཤེར་ལས་ཁུངས་བདེ་འཇགས་མི་སྣ་ཚོས་གནས་ཚུལ་འདིའི་སྐོར་རྩད་ཞིབ་བྱེད་འགོ་ཚུགས་ཡོད་པ་དང་། འཇིགས་སྐུལ་བ་དེ་གཉིས་ཀྱི་ལག་ཏུ་འཁྱེར་བའི་ཀུ་ཤུ་རྟགས་ཅན་གྱི་ཁ་པར་འདི་བརྒྱུད་ནས་མི་སུ་ལ་འབྲེལ་བ་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཤེས་རྒྱུ་དེ་ནི་ཞིབ་བཤེར་དེའི་ནང་གི་ལས་འགན་གལ་ཆེན་པོ་ཞིག་ཆགས་ཡོད་ན་ཡང་། ཁ་པར་དེ་སྒོ་ཕྱེ་བར་ཡང་ན་གསང་ཡིག་དགོས་པ་དང་། ཡང་ན་ཁ་པར་བཟོ་མཁན་ཨེ་པལ་བཟོ་ཚོང་ལས་ཁང་གིས་རོགས་པ་བྱེད་དགོས་ཀྱི་ཡོད་པ་རེད། ཨ་རིའི་དབུས་གཞུང་གིས་ཁ་པར་བཟོ་ཚོང་ལས་ཁང་འདིས་འཇིགས་སྐུལ་རིང་ལུགས་པ་འདི་གཉིས་ཀྱི་ཁ་པར་སྒོ་ཕྱེ་དགོས་པ་ཁྲིམས་ཐོག་ནས་བཀའ་རྒྱ་བཏང་བའི་སྐབས། ཨེ་པལ་བཟོ་ཚོང་ལས་ཁང་གིས་དེ་ནི་ཁ་པར་ཉོས་ནས་བེད་སྤྱོད་བཏང་མཁན་གྱི་མི་སྒེར་སོ་སོའི་གསང་བ་ཉར་བའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་རེད་ཅེས་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད། But what Apple is saying is that this is not just a one-dimensional key, but it's basically a master key. གནས་ཚུལ་དེར་ཨ་མི་རི་ཀའི་ནང་མི་མང་ལ་ལྟ་ཚུལ་སྣ་ཚོགས་བྱུང་བཞིན་ཡོད་པ་སྟེ། It's going to give the government the right to go into everybody's phone. བུད་མེད་དེས་གལ་ཏེ་ཨ་མི་རི་ཀའི་གཞུང་གི་བདེ་འཇགས་ལས་མི་དེ་ཚོ་ཁ་པར་གཅིག་གི་ནང་འཛུལ་བཅུག་ན། མ་འོངས་པར་ང་ཚོ་ཚང་མའི་ཁ་པར་ནང་ལྟ་ཞིབ་བྱེད་རྒྱུ་ཡིན་པས། དེ་བྱེད་བཅུག་རྒྱུ་ཡོད་མ་རེད་ཅེས་བཤད་ཡོད་པ་དང་། ཡིན་ན་ཡང་བུད་མེད་གཞན་ཞིག་གིས། If it's in an investigation, I feel like it's justified. གལ་ཏེ་འཇིགས་སྐུལ་བར་ཞིབ་བཤེར་བྱེད་རྒྱུའི་ཆེད་དུ་ཡིན་ན། གཞུང་གིས་ཁ་པར་སྒོ་ཕྱེ་ནས་ཞིབ་བཤེར་བྱས་ན་འགྲིག་གི་རེད་བསམ་གྱི་འདུག་ཅེས་བཤད་འདུག། གནད་དོན་དེའི་སྐོར་ལ་ཨ་རིའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པས་ཀྱང་གསལ་བཤད་བྱེད་དགོས་བྱུང་ཡོད་པ་རེད། They are not asking Apple to redesign its product or to create a new back door to one of their. ཨ་རིའི་གཞུང་གིས་ཨེ་པལ་བཟོ་ཚོང་ལས་ཁང་གིས་ལག་པར་འཁྱེར་ཡག་གི་ཁ་པར་ཚང་མར་འགྱུར་ལྡོག་གཏང་དགོས་ཟེར་གྱི་ཡོད་མ་རེད། ང་ཚོས་འཇིགས་སྐུལ་བ་དེའི་ལག་ཏུ་འཁྱེར་བའི་ཁ་པར་གཅིག་པུ་དེ་རང་སྒོ་ཕྱེ་རྒྱུར་རོགས་རམ་བྱེད་དགོས་པ་བཤད་ཀྱི་ཡོད་རེད། ཨ་རིའི་གཞུང་གིས་མི་སྒེར་གྱི་གསང་བ་ལ་བརྩི་འཇོག་བྱེད་ཀྱི་རེད་ཅེས་གསུངས་ཡོད། We all respect constitutional rights. We all understand the sensitivities around privacy. But in the end, གཟའ་འཁོར་འདིའི་ནང་ཨ་རིའི་ཁྲིམས་ཁང་ཞིག་གིས་ཨ་རིའི་དབུས་གཞུང་གིས་འཇིགས་སྐུལ་པ་དེ་གཉིས་ཀྱི་ལག་འཁྱེར་ཁ་པར་སྒོ་ཕྱེ་ནས་གནས་ཚུལ་རྩད་ཞིབ་བྱེད་རྒྱུར་ཨེ་པལ་བཟོ་ཚོང་ལས་ཁང་གིས་རོགས་རམ་བྱེད་དགོས་པའི་ཁྲིམས་ཐག་བཅད་ཡོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ནང་པ་རྒྱ་ཆེ་ཡོད་ས་ཐའེ་ཝན་གྱི་གྲོང་ཁྱེར་ཐའེ་ནན་དུ་འདི་ཟླའི་ཚེས་7་ཉིན་ས་ཡོམ་གྱི་གོད་ཆག་བྱུང་སྟེ། མི་100་ལྷག་འདས་གྲོངས་སོང་ཡུལ་དུ་ཐུགས་གསོ་དང་ཐུགས་སྨོན་ལྷན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སྒོར་50000་འི་ཐུགས་གསོ་བཏང་གནང་འདུག་པ་དང་། དེ་བཞིན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་དབུ་ཁྲིད་འོག་མཁན་བླ་དགེ་འདུན་ཁག་ཅིག་གིས་ཐའེ་ཝན་གྱི་གོད་ཆག་ཕོག་ཡུལ་དུ་སྨོན་ལམ་གསུང་འདོན་སོགས་ལ་ཆིབས་བསྒྱུར་གནང་འདུག། དམག་འཁྲུག་གིས་ཞིག་རལ་བཏང་བའི་དཀྱིལ་ཤར་རྒྱལ་ཁབ་སི་རི་ཡའི་ནང་དུ་དཔུང་དམག་འདྲ་མིན་གྱིས་མཐའ་བསྐོར་བའི་ས་ཁུལ་ལྔ་ཙམ་ལ། གཟའ་ལྷག་པའི་ཉིན་འགོ་བཙུགས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཆོས་རོགས་རམ་ལེགས་པར་མཁོ་སྤྲོད་བྱེད་ཐུབ་པ་སི་རི་ཡའི་ཐད་ལ་རྒྱལ་ཚོགས་ཀྱི་དོན་གཅོད་སྐུ་ཚབ་མིས་ཏུ་རས་ངེས་གཏན་ལ་གསུངས་འདུག། གཟའ་འཁོར་སྔོན་མ་ཨ་རི་ཐེ་བའི་རྒྱལ་སྤྱིའི་ཚོགས་ཆེན་གཅིག་གི་ཐོག་ལ་ས་ཁུལ་དེ་ཚོར་ཤིན་ཏུ་ནས་མཁོ་བའི་མི་ཆོས་རོགས་རམ་སྐྱེལ་འཇུག་རྒྱུར་སི་རི་ཡའི་ཨ་སཱད་སྲིད་གཞུང་དང་གྲོས་མཐུན་གྲུབ་འདུག་པ་དང་། ད་རེས་མི་ཆོས་རོགས་རམ་སྐྱེལ་གནང་པ་དེ་རྣམས་མི་82000་ལྷག་ལ་འབྱོར་པ་དང་། དུད་ཚང་རེ་རེར་གྲོ་ཞིབ་དང་འབྲས། སྲན་མ། ཟ་སྣུམ་ལ་སོགས་པ་ལྡན་པའི་དོས་པོ་གཉིས་རེ་གནང་ཡོད་པ་གནས་ཚུལ་འདུག། དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་བསྡད་མ་བསྡད་སྐོར་ལ་བྷ་ར་ཛིལ་སུ་ཡུ་རོབ་ཀྱི་དབུ་ཁྲིད་རྣམས་ལྷན་འཛོམས་ཀྱིས་ཁ་ས་ནས་ཉིན་གཉིས་ཀྱི་ཚོགས་འདུ་ཞིག་ཚོགས་འདུག། རྒྱ་ནག་དང་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་གི་དབར་མངའ་དབང་གི་འཐབ་རྩོད་ཡོད་པའི་ལྷོ་མཚོའི་ནང་གི་མཚོ་གླིང་ཚོམ་བུ་པེ་ར་སེལ་ཁུལ་གྱི་གླིང་ཕྲན་ཆེ་ཤོས་ཝུ་ཏི་ཟེར་བའི་སྟེང་ལ། རྒྱ་ནག་གིས་ས་ངོས་ནས་བར་སྣང་ལ་འཕེན་རྒྱུའི་མེ་ཤུགས་སྒྱོགས་མདེལ་དང་དངོས་ཆས་ཉེ་རྒྱང་གར་ཡོད་རྟོག་ཞིབ་བྱས་དོན་གྱི་རེ་ཌར་ཡོ་ཆས་འགྲེམས་འཇོག་བྱས་པའི་གནས་ཚུལ་ཐོན་པའི་རྗེས་འདིར་དེ་ཁུལ་གྱི་འགལ་ཟླ་སླར་ཡང་ཡོ་ལང་བྱས་པ་དང་། ཡང་ཁ་ས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལོ་རེའི་ཚོགས་འདུ་གཅིག་གི་སྐབས་ལ་རྒྱ་གར་གྱི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་དང་འབྲེལ་ལམ་གྱི་བཀོད་པ་གསར་པ་ཞེས་པའི་གྲོས་གཞིའི་ཐོག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུཤ་མ་སྭ་རཱཇ་མཆོག་གིས་གསུང་བཤད་ནང་ལ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་དབང་གི་རྩོད་རྙོག་རྣམས་ཞི་བའི་ངང་སེལ་དགོས་པ་སྐུལ་མ་གནང་འདུག། བོད་ཀྱི་ནུབ་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་སྤྱི་མཐུན་རྒྱལ་ཁབ་ཀྱི་ངོ་བོའི་དམངས་གཙོའི་རྩ་ཁྲིམས་ཐོག་མ་དེ་ལས་ཁྱིམ་མཚེས་རྒྱ་གར་དང་འགལ་ཟླ་བྱུང་སྟེ་ཟླ་ཤས་སོང་པའི་སྐབས་འདིར། འབྲེལ་ལམ་བསྐྱར་གསོ་གནང་དོན་ལ་བལ་པོའི་སྲིད་བློན་ཁ་ཌ་ཀ་པྲ་སཱད་ཤར་མ་ཨོ་ལི་དེ་རིང་ནས་འགོ་བཙུགས་ཏེ་རྒྱ་གར་ལ་གཟའ་འཁོར་གཅིག་གི་འཚམས་འདྲི་གནང་གི་འདུག། ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་རྒྱལ་ས་མ་དྲིད་ནང་ལ་བཙུགས་ཡོད་པའི་རྒྱ་མིའི་དངུལ་ཁང་ཅུང་གོ་ཀུང་ཧྲན་ཡིན་ཧང་ཟེར་བ་ཅིག་སྤེན་གྱི་ཉེན་རྟོག་པས་སྒོ་གཏེར་བརྒྱབ་ཅིང་དངུལ་ཁང་དེའི་གཙོ་འཛིན་ལྔ་ཙམ་འཛིན་བཟུང་བྱས་འདུག། རྒྱ་མིའི་དངུལ་ཁང་དེ་ཡང་ཨི་ཊ་ལི་དང་ཨ་རི་སོགས་སུ་ཡོད་པའི་རྒྱ་མིའི་དངུལ་ཁང་གཞན་ལ་ཡང་ཉེ་ཆར་ཉེས་འཛུགས་བྱུང་སྟེ་ཁྲིམས་འགལ་རུ་ཚོགས་ཁག་ནས་རྒྱ་ནག་ལ་དངུལ་བཏང་པའི་ཉེས་འཛུགས་གཅིག་མཚུངས་བྱུང་འདུག། རྒྱ་གར་གྱི་བཟོ་ཚོང་ཁང་གྲགས་པ་ཆེན་པོ་རང་མེད་པར་རིང་གིང་བེལ་ཟེར་བ་ཞིག་གིས་ཀུན་གྱིས་ཉོ་ཐུབ་པ་སོགས་ཀྱི་ཐབས་ཇུས་འཛིན་ཏེ་རྒྱ་གར་སྒོར་མོ་251་ཙམ་གྱི་རིན་གོང་བྱས་པའི་དྲ་རྒྱ་དང་པར་ལ་སོགས་ཀྱི་མཐུན་རྐྱེན་ལྡན་པའི་ཁ་པར་སི་མཱར་ཊི་ཕོན་གྱི་རིགས་གཅིག་ཁྲོམ་རའི་ནང་བཏོན་རྒྱུ་ཡིན་པ་གཟའ་ལྷག་པའི་ཉིན་མོ་མཛད་སྒོ་བྱས་འདུག། རིན་གོང་དེ་ལྟར་ནི་ཁྲོམ་རའི་ནང་ལ་སི་མཱར་ཊི་ཕོན་གོང་ཁེ་ཤོས་ཆགས་ཀྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཉིན་གྱི་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་ལྟར་བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བཅས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་དང་རྣམ་པ་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།